གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། ལོ་ཊས་ཨེན་ཇོ་གི་ཅེ་ནལ་ཕེབས་པ་དགའ་བསུ་ཞུ། ད་དེ་རིང་ངས་གང་ཞུ་དགོས་དྲན་སོང་ལབ་ན། རང་གི་ཀམ་པུ་ཊར་ཡིན་ན་འདྲ་ལེབ་ཊོབ་ཡིན་ན་འདྲ་ད་འདི་སྨོན་ལམ་བོད་ཡིག་ཕབ་ལེན་བྱེད་སྟངས་ག་འདྲ་རེད་དེ་ཞུ་དགོས་དྲན་སོང་། ད་དེ་དང་ལྷན་དུ་ཁྱེད་རང་རྣམ་ཚོ་རྣམ་པས་དང་པོ་སྨོན་ལམ་བོད་ཡིག་ཕབ་ལེན་བྱེད་དུས་སྐབས་སུ་དྲ་རྒྱ་དགོས་རེད། དྲ་རྒྱ་དགོས་ཡོད་ཞིག་དང་པོ་ཁྱེད་རང་ཚོ་དྲ་རྒྱ་མཐུད་དགོས་རེད། མཐུད་ཞིག་ད་དཔེ་འདི་ལ་ངས་སལ་མན་ལ་རེད་འདུག་ང་ཡི་ཝའི་ཕའི་དྲ་རྒྱ་མིང་དེ་སལ་མན་བཏགས་བཞག་པ་རེད། ཁྱེད་རང་ཚོའི་དྲ་རྒྱ་དེ་ལ་ཨ་ནི་མིང་གང་དང་གང་བཏགས་པ་ཡིན་ན་འདིར་སླེབས་ཐུབ་ཀྱི་རེད། ཏག་ཏག་སླེབས་ནས་འདི་ལ་མཐུད་ཐུབ་ཀྱི་རེད། གལ་སྲིད་མིང་དངོས་སུ་བྲིས་མེད་ན་ཡང་སོ་སོ་གི་ཁ་པར་སེམ་སུང་ཨའི་ཕོན་སེམ་སུང་ལ་ནི་རིགས་སྣ་མིན་སྣ་ཚོགས་ཡོད་འདུག་པ་ར། གང་དང་གང་ནས་རིགས་འདི་དག་ཐོན་འགྲོ་གི་རེད། དུས་ཕྱིན་སླེབས་དུས་སྐབས་སུ་ཨ་ནི་སོ་སོ་ཧ་གོ་ན་དུས་ཕྱིན་ནས་འདི་ལ་ཀོ་ནེག་ཨོ་ཊོ་མེ་ཊིག་ལ་ད་འདི་རེད་ཤག་འདི་རེད་ཤག་འདི་ནས་མཐུད་ཐུབ་ར། ཀོ་ནེག་ཊེཌ་ལ་མཐུད་ཟིན་པ་རེད། ཨ་ནི་དུས་ཕྱིན་ནས་ད་འདི་ག་བ་འགྲོ་དགོས་ལ་སྨོན་ལམ་བོད་ཡིག་ཕབ་ལེན་བྱེད་དུས་གུ་གལ་ཀོ་རོམ་ལ་འགྲོ་དགོས་རེད། དུས་ཕྱིན། དུས་ཕྱིན་ནས་འདི་ལ་མང་པོ་ཞིག་བྲིས་བཞག་ཡོད་རེད། ད་ནམ་རྒྱུན་ཡིན་ན་www.moanlamit.com ལ་ན་དུས་ཕྱིན་སླེབས་ན་ནི་སྨོན་ལམ་བོད་ཡིག་དང་པོ་གཉིས་པ་གསུམ་པ་རིམ་པ་བཞིན་ཕབ་ལེན་བྱེད་ཐུབ་ཀྱི་རེད། ད་འདི་ལ་འདུག་ད་དེང་སང་འདི་ལ་ཕབ་ལེན་བྱེད་ཐུབ་ཀྱི་ཡོད་མ་རེད། དྲ་ཚིགས་འདི་བཟོ་བཅོས་བྱེད་བཞིན་པ་ཡིན་པས་གསུངས་འདུག་ཉིན་ཤས་རིང་སྒུག་རོགས་གནང་། ད་འདི་བཟོ་བཅོས་བྱས་ཏེ་ཡོད་རེད་ར། འདི་པེཇ་དེ་ར་ཕབ་ལེན་བྱེད་ས་དེ་ཡིན་དུས་སྐབས་སུ་ད་ལྟ་ཕབ་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ད་དེང་སང་དཔེ་དགོས་མཁོ་ཆེན་པོ་ཡོད་པའི་དབང་དུ་བཏང་ན་དེ་ནི་ཁྱེད་རང་རྣམ་པས་ཀྱི་ཕབ་ལེན་བྱེད་སྟངས་འདུག་ད་མི་སྒེར་པ་གཅིག་གི་ཕལ་ཆེར་བླུགས་བཞག་གི་ཡིན་ས་རེད། དེ་ལ་ངས་བྲིས་ཟིན་པ་རེད། དེ་ལ་སྨོན་ལམ་བོད་ཡིག་ལ་དོ་འདུག་ཞིག་བྲིས་བཞག་ན་དེ་སླེབས་བསྡད་ཀྱི་འདུག་སྨོན་ལམ་བོད་ཡིག་དེ་གསུམ་པ་ཆགས་བསྡད་རེད། ཕི་རི་ཌའུན་འདི་ནས་འདི་ལ། ད་ཨབ་ལོཌ་བའི་བསྟན་འཛིན་དཔལ་འབྱོར་ལ་དོ་དེ་མི་གཅིག་བསྟན་འཛིན་དཔལ་འབྱོར་ལ་ཕབ་ལེན་བྱེད་ཤོག This app doesn't belong to me. དེ་བདག་པོ་ཁོང་མ་ཡིན་གསུངས་འདུག This app is fully owned by Wen བློ་བཟང་སྨོན་ལམ་ལ་རེད། ཁོང་རེད་བདག་པོ་དེ། Why this blog is bad? བཟོ་དགོས་རྒྱུ་མཚན་རེད་ས། Recently, Moanlam official website has been down and lots of people are facing problem in downloading the Moanlam Boyik font in their PC and laptops. ད་དེང་དུས་ད་དེང་སང་ལབ་མ་རེད། ང་ཚོ་སྨོན་ལམ་དེ་འདི་བོད་ཡིག་དེ་འདི་ག་ལ་ངས་བཏོན་ཡིན་པ། moanlamit.com ལ་འདི་པེཇ་དེ་ང་ཚོ་དེང་སང་ད་བཟོ་བཞིན་པ་ཡིན་དུས་སྐབས་སུ་ང་ཚོ་ཕབ་ལེན་བྱེད་ཐུབ་མེད། དེ་ཡིན་དུས་སྐབས་སུ་མི་མང་པོ་ཞིག་ལ་དཀའ་ངལ་འཕྲད་དེ་དུས་སྐབས་སུ་དེ་ནས་དཀའ་ངལ་དེ་སེལ་ཐབས་སེལ་བའི་ཆེད་དུ་ཁོང་གིས་འདི་ཅིག་བཟོས་པ་ཡིན་འདུག་སེ་ལབ་འདུག་བསྟན་འཛིན་དཔལ་འབྱོར་ལགས་ཀྱིས། དེ་ཡིན་དུས་སྐབས་སུ་ད་འདི་ད་སྨོན་ལམ་གཞན་པ་གདམ་ག་གང་ཡང་ཡོད་མ་རེད། སྨོན་ལམ་བོད་ཡིག་གསུམ་པ་གཅིག་པུ་ཕབ་ལེན་བྱེད་ཐུབ་འདུག་ཞུ་ཡིན། འདི་བྱས click here to download ལབ་འདུག་དེ་ལ་ནས་འདུག་སེ་འདི་ལ་ཕབ་ལེན་བྱེད། རེད་ལ་ག་ལས་ཀ་ཏག་ཏག་ཅིག་ལས་མ་སྟ། དེ་ད། Prepare your download. ད་དེ། ཕབ་ལེན་ཆགས་བཞིན་པ་རེད་དོ་དེ་ལ། སྨོན་ལམ་བོད་ཡིག་མ་འཇུག་ལ་དོ། དེ་ད་ན་ཁྱང་ན་རེད་དེ། ཕབ་ལེན་ཆགས་བཞིན་པ་རེད་དེ་ཆགས་དོ། MB14.9MB དེ་ག་ཟ་ཡོད་རེད། མང་པོ་གང་ཡང་མི་ཟ་བ་མ་རེད། འདུག་སེ། ཁྱེད་ཚོ་འདི་ལ་ཕབ་ལེན་ཆགས་བཞིན་པ་རེད། ཆགས་བཞིན་པ་དོ་ལམ་སང་ཆགས་རེད་དེ། ད་ཕབ་ལེན་ཆགས་ཟིན་པ་རེད། འདུག་སེ་ད་ཁྱེད་རང་ཚོ་ཕབ་ལེན་བྱེད་ཚར་འདུག་གོ། ད་ཕབ་ལེན་ཆགས་འདུག་ཆགས་མི་འདུག་ག་བ་ད་ག་འགྲོ་བ་ལ་ན་འདུག་སེ་སུ། གནས་སྐབས་ཤིག་སྒུག་ཡ། འདི་ལ་ཁྱེད་རང་གི་PC འདུག་སེ་འགྲོ། འདི་ལ། ཌའུན་ལོཌ་དང་ཕབ་ལེན་བྱས་ཟིན་འདི་ནང་འགྲོ་དགོས་རེད། འདི་ནང་གི་སུ། དེ་ལ་དོ་སྨོན་ལམ་བོད་ཡིག་གསུམ་པ། ཏག་ཏག་དེ་སླེབས་བསྡད་རེད། ད་ལྟ་སྐབས་སྤྱི་བཏང་འདི་ངོ་མ་ད་ལྟ་ང་ཚོ་ཕབ་ལེན་བྱས་ཟིན་པ་འདི་ཆགས་བསྡད་རེད་དེ། འདི་ཁ་སང་གོང་མ་ངས་ཕབ་ལེན་བྱས་ཟིན་པ་རེད། འདི་ཁ་ཁ་ཆགས་འདི་རེད་ད། འདུག་བྱས། ད་ཕབ་ལེན་བྱས་ནས་ད་གཅིག་པུ་འབྲི་དགོས་མ་རེད། ད་དེ་ལ་འབྲི་དགོས་རེད། ད་འབྲི་དགོས་རེད། སུ་ད་འདུག་ཞུ་ནས་ད་ང་ཚོ་དེ་ལ་ཀི་བོར་སྒང་ལ་བེད་སྤྱོད་བཏང་། ཀི་བོར་ལ་མནན་དགོས་རེད། ཀི་བོར་འདི་མཐེབ་གཞོང་ལ་འདུག་སེ་མནན་ཏེ་དེ་སྨོན་ལམ་བོད་ཡིག་དང་པོ་བྲིས། ད་དེ་བོད་གཉིས་པ་དང་པོ་འདི་དང་པོ་རེད། འདི་གཉིས་པ་དང་། ང་ལ་ཡོད་ཙང་སླེབས་ཡིན་ས་རེད། འདི་ཡོད་དེར་དང་པོ་ཡོད་དེར་འདི་བྱས་རེད། ཁྱེད་རང་ཚོ་ཡོང་གི་མ་རེད། དེ་འདུག་སེ་སྒོ་བརྒྱབ་ནས་འདི། འདི་སྨོན་ལམ་བོད་ཡིག་གཉིས་པ་འདི་ཚོ་འདུག་སེ་སྒོ་བརྒྱབ། ཡིན་ས་རེད། འདུག་སེ་བྱས་ད་འགྲིག་རེད། ད་དེ་ནས་དེ་རིང་འདི་ག་ཙམ་བྱས། ཐུགས་རྗེ་གནང་། དེ་ནས་སང་ཉིན་དུས་ཚོད་རག་པ་ཡིན་ན་ཁྱེད་རྣམ་པར་དེ་ནས་སྨོན་ལམ་བོད་ཡིག་དེ། ད་འདི་ནང་ལ་ཕབ་ལེན་བྱེད་གཅིག་པུ་འགྲིག་གི་མ་རེད། ད་ཕབ་ལེན་བྱེད་ཚར་ནས་ད་ནང་འཇུག་བྱེད་དགོས་ར། ནང་འཇུག་ཕར་ལ་འབྲི་དགོས་ར། ད་ན་སོ་སོ་གི་ཀོམ་པུ་ཊར་ལེབ་ཊོབ་ག་རེ་ནང་ལ་འོ་ད་འདི་དེ་ཡི་གེ་དེ་བྲིས་ནས་འདོན་ཐུབ་པ་བྱེད་དགོས་ར། འོ་ད་ནང་འཇུག་ག་འདྲ་བྱེད་དགོས་ཡང་ད་ག་ནང་གཞན་པ་ཡང་སྨོན་ལམ་གྱི་ཡིག་གཟུགས་གཞན་ཡང་དེ་ནས་ཕབ་ལེན་བྱེད་སྟངས་སྐོར་ལ་ཞུ་གི་ཡིན། དེ་ནས་སྤྲོ་བྱུང་ན་ལའིཀ་སབ་སི་ཀ་རའིབ་གནང་རོགས། ཐུགས་རྗེ་གནང་།